བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དེ་རིང་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19ལས་དོན་ཚོགས་ཆུང་གི་ད་རེས་གཟའ་ཕུར་བུ་འཆར་ཅན་གསལ་བསྒྲགས་ཞུ་བསྡད་པ། ད་རིང་འདི་གསལ་བསྒྲགས་ཐེངས་39པ་དེ་ཆགས་བསྡད་ཀྱི་འདུག་སྤྱི་ཟླ་12ཀྱི་ཚེས་24བྱས་ནས། ད་རེས་གསལ་བསྒྲགས་ཞུ་མཁན་ལ་ད་ལྟ་ང་ཚོ་ལས་དོན་ཚོགས་ཆུང་གི་ཕྱི་ལུགས་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་འདུག་ཕེབས་ཡོད། ཨ་ནི་ད་ཐོག་མ་དེ་ལ་རྩ་བའི་ང་ཚོ་དེ་ནས་མ་ད་འདས་པའི་བདུན་ཕྲག་ནང་ལོགས་ལ་ཡ་ཨ་ནི་འཕྲོད་བསྟེན་ལས་ཁུངས་ལ་རྩ་བའི་ད་ས་གནས་ཛ་དྲག་ཚོགས་ཆུང་རེད། འཕྲོད་བསྟེན་ལས་ཁུངས་རང་ནས་ད་ད་ལྟ་ཚོགས་ཆུང་དབྱེ་བའི་ཐོག་ནས་ད་ལྟའི་ཆ་ལ་ད་བོད་མིའི་གཞིས་ཆགས་ཁག་ལ་ད་ཕྱི་མི་འགྲུལ་བཞུད་བྱེད་མཁན་དང་དེ་གའི་ཆ་ཚང་གི་སྒོ་དབྱེ་ཟུར་འཇོག་ཁང་དུ་ཞུ་བསྡད་པའི་གི་སྡེ་ཚན་འདི་ནས་ད་རིང་གི་བདུན་ཕྲག་འདི་ནང་དུ་ད་རྒྱ་གར་ནང་གི་ས་གནས་གྲངས་21དང་བལ་ཡུལ་ནང་གི་ས་གནས་གྲངས་གསུམ་ལ་བསྡོམས་པས་ཀྱི་ད་ལྟ་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་བསྡད་པའི་མི་གྲངས་འདི་384ཆགས་བསྡད་ཀྱི་འདུག་དེ་ཡང་ནི་རང་ཁྱིམ་ལ་བཞུགས་བསྡད་མཁན་མི་གྲངས་འདི་113། དེ་ནས་ཚོགས་སྡེ་གི་ད་ལྟ་ཟུར་བཀག་ལ་བཞུགས་བསྡད་པའི་མི་གྲངས་འདི་251བྱས། ཟུར་འཇོག་ལ་བཞུགས་བསྡད་པའི་ཁྱོན་བསྡོམས་པའི་མི་གྲངས་འདི་384འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་ང་ཚོ་གསོ་རིག་ལུས་སེམས་ནུས་གསོའི་སྨན་ད་འགྲེམས་སྤེལ་ཞུ་བའི་ནང་ལོགས་ལ་ད་རྒྱ་བལ་འབྲུག་གསུམ་ནང་ལ་རྩ་བའི་ད་ལོ་ན་65ཡན་རེད། དེ་ནང་བཞིན་གྱི་ད་ད་ལྟ་ཉེན་ཚབས་ཆེ་བའི་མི་ཁྲག་ཤེད་ཀྱི་ན་ཚ་ཡོད་པ། གཅིན་སྙི་ན་ཚ། ཟ་ཁུ་གཅིན་སྙི་གི་ན་ཚ་ཡོད་པ་དེ་འདྲས་ལ་བགོ་འགྲེམས་ཞུས་པ་རེད། ད་ད་རིང་གི་བདུན་ཕྲག་འདིའི་ནང་ལོགས་ལ་ཕྱི་རྒྱལ་ལ་ད་ལྟ་རྩ་བའི་ད་ཨ་རི་རེད། ད་ལྟ་དེ་ད་ལྟ་སུའི་ཙར་ལན་རེད། དེ་ཚོའི་ནང་ལོགས་ལ་ཡང་རྩ་བའི་གི་ནད་གཞི་དེ་གྲངས་ཀ་ཇེ་མང་དུ་འགྲོ་དུས་ཀ་ནས་ས་གནས་ནས་འདུག་སེ་ནས་རེ་སྐུལ་ཞུ་བ་ནང་བཞིན་གྱི་ད་རིང་བདུན་ཕྲག་དེ་ལ་ཨ་རི་དང་སུའིས་ལ་ཨ་ནི་སྨན་གྲངས་མང་པོ་ཅིག་བཏང་ཤག་ཁྱོན་བསྡོམས་པའི་གི་ད་ད་ལྟ་བར་དུ་ལ་རྒྱ་གར་དང་བལ་ཡུལ་ཕྱི་རྒྱལ་ལ་བསྡོམས་པའི་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་22809འདུག་ཟེར་ནས་འགྲེམས་སྤེལ་ཞུས་ཟིན་པའི་གནས་སྟངས་འདུག་ཆགས་ཀྱི་འདུག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་འདི་ད་རིང་བདུན་ཕྲག་འདི་ནང་ལ་སྤྱིར་བཏང་ནད་གཞི་ཕོག་པའི་གྲངས་ཀ་ལ་དཔག་པའི་གི་ད་རིང་བདུན་ཕྲག་འདི་ནང་ལ་ད་ལྟ་མི་བརྒྱད་ལ་འདུག་ཟེར་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་སློབ་གསོ་ལམ་སྟོན་གནང་ཐུབ་པ་བྱུང་ཤག་དེ་ནས་ད་ལྟ་རྩ་བའི་ད་སྤྱི་ཟླ་དགུ་པ་10པ་11ནས་བྱས་ནས་ད་ལྟ་རྒྱ་གར་ནང་ལོགས་ལ་བརྟག་དཔྱད་བྱེད་ཡག་དང་དེ་ཚོའི་མཐུན་རྐྱེན་ཡག་རུ་འགྲོ་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་གི་བོད་མིའི་སྤྱི་ཚོགས་ནང་བོད་མིའི་གི་ད་གཞིས་ཆགས་ཁག་ལས་ཀྱི་བརྟག་དཔྱད་གྲངས་མང་བྱས་པ་ལ་བརྟེན་ནས་ཀྱི་འདུག་སེ་ལས་གཞི་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་གི་ད་རིང་བདུན་ཕྲག་འདི་ལ་ནི་རྒྱ་གར་ནང་ལོགས་ཀྱི་ས་གནས་ཁག་16ནང་ལོགས་ལ་ཁྱོན་བོད་མི་གྲངས་872ལ་འདུག་སེ་ནས་བརྟག་དཔྱད་བྱས་ཤག་ཟེར་འདི་ཞུ་ཡས་ཡིན། ཨ་ནི་དེ་མིན་གྱི་ད་ད་ལྟ་བོད་མིའི་གཞིས་ཆགས་ཁག་ལ་དུག་སེལ་གནང་ཡ་རེད། དེ་ནང་བཞིན་གྱི་ད་བདུན་ཕྲག་རེ་རེ་ལ་ད་ཅིག་ས་གནས་ཀྱི་ཛ་དྲག་ཚོགས་ཆུང་གི་ས་གནས་རྫོང་དང་མངའ་སྡེ་ནས་འདུག་སེ་ལམ་སྟོན་སྤེལ་བ་ནང་བཞིན་གྱི་ནི་ཡང་ཅིག་ལས་དོན་བྱེད་ཕྱོགས་ཐོག་ལ་བདུན་ཕྲག་རེ་རེ་ལ་ཨ་ནི་ཅིག་གི་ཚོགས་འདུ་ཚོགས་བསྡད་ཡ་དང་དེ་ཚོ་ཅིག་འཆར་ཅན་ད་ལྟ་མུ་མཐུད་ནས་འགྲོ་བཞིན་པའི་གནས་སྟངས་རེད་ཤག་འདི་ཞུ་ཡས་ཡིན། ད་དེ་ནས་དོན་ཚན་གཉིས་པ་དེ་ད་རྩ་བའི་ད་ལྟ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་ད་འདས་པའི་བདུན་ཕྲག་ནང་ལོགས་ལ་ཡ་བོད་མིའི་སྤྱི་ཚོགས་ནང་ལ་ནད་གཞི་ཕོག་པའི་གྲངས་ཀ་དེ་ཨ་ནི་བལ་ཡུལ་དང་རྒྱ་གར་ནང་ལ་བསྡོམས་པས་ཀྱི་13ཆགས་བསྡད་ཀྱི་འདུག་དེ་ཡང་རྒྱ་གར་ནང་ལོགས་ལ་མི་བདུན་རེད་ཤག་ཤིམ་ལ་ནས་གཅིག་རྡ་རམ་ས་ལ་ནས་གཅིག་ཨ་ནི་སྦེལ་ཀོབ་ལུགས་བསམ་ནས་གསུམ། ལ་དྭགས་ནས་གཉིས་བྱས་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་བོད་མི་གྲངས་བདུན་འདུག་སེ་ནད་གཞི་ཕོག་པ་ར་འཕྲོད་བྱུང་བ་གནས་སྟངས་དང་། དེ་ནས་བལ་ཡུལ་ལ་བཀྲ་ཤིས་དཔལ་སྐྱིད་ནས་གསུམ་རེད་ཤག་བྱམས་པ་གླིང་ནས་གཅིག་ཤ་བ་རི་ནས་གཅིག་ཨ་ནི་རྒྱལ་འཕགས་ནས་གཅིག་བྱས་བསྡོམས་པས་ཀྱི་བལ་ཡུལ་ནང་ལོགས་ལ་དྲུག་བྱས་ཁྱོན་བསྡོམས་པས་ཀྱི་བདུན་ཕྲག་འདིའི་འདས་པའི་བདུན་ཕྲག་ནང་ལོགས་ལ་ཡང་མི་13འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་འདི་ཚོ་ཡིན་པ་ནས་རྩ་བའི་ས་གནས་ལ་ཛ་དྲག་ཚོགས་ཆུང་རེད། དེ་ནང་བཞིན་གྱི་རྫོང་དང་མངའ་སྡེ་གི་ལམ་སྟོན་འོག་ལ་ཡ་ཨ་ནི་ནད་གཞི་ཕོག་པ་འདི་གའི་ཆ་ཚང་གི་ཟུར་བཀག་ཐོག་ལ་ནན་པོ་བྱས་ནས་བཞུགས་བསྡད་པ་དང་མཉམ་དུ་ལ་ཨ་ནི་ཕྱི་ལུགས་དང་བོད་ལུགས་སྨན་པའི་གི་ལམ་སྟོན་འོག་ལ་ཡ་ཨ་ནི་གསོ་བཅོས་འདུག་གནང་བཞིན་པའི་གནས་སྟངས་འདུག་ཟེར་ཤག་ཞུ་ཡས་ཡིན། ད་དེ་ནས་མི་13དེའི་ནང་ལོགས་ནས་རྩ་བའི་ད་ལྟ་དགུང་ན་མཐོ་ཤོས་དེ་ལོ་58དང་། དགུང་ན་ཆུང་ཤོས་དེ་ལོ་7ཆགས་བསྡད་ཀྱི་འདུག་ད་རིང་འདི་ནང་ལ། དེ་ཡང་སྐྱེས་པ་གྲངས་དེ་བརྒྱད་དང་བུད་མེད་གྲངས་དེ་ལྔ་ཆགས་བསྡད་ཀྱི་འདུག་ནད་རྟགས་ཡོད་པ་དེ་མི་བདུན་དང་ནད་རྟགས་དམིགས་བསལ་མེད་པ་མི་གྲངས་དེ་དྲུག་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ད་རིང་བདུན་ཕྲག་དེ་བློ་ཕམ་པ་གཅིག་ལ་ད་ལྟ་ལ་དྭགས་ནས་སྐྱེས་པ་རང་ལོ་74སོན་པ་གཅིག་དང་ཤིམ་ལ་ནས་སྐྱེས་པ་རང་ལོ་55སོན་པ་བཅས་ཁོ་རང་གཉིས་རྩ་བའི་ད་ལྟ་ཁྲག་ཤེད་ཀྱི་ན་ཚ་ཡོད་པའི་གནས་སྟངས་ཤིག་རེད་ཤག་དེའི་རྐྱེན་པས་ཀྱི་ད་རིང་བདུན་ཕྲག་འདི་ནང་ལ་ནི་མི་འདས་གྲོངས་སོང་བ་འདི་འདུག་ནད་ཡམས་འདིའི་རྐྱེན་པས་འདས་གྲོངས་སོང་བ་མི་གྲངས་འདི་གཉིས་འདུག་ཆགས་བསྡད་ཀྱི་འདུག་ད་དེ་ནས་ཁྱོན་ཡོངས་ཀྱི་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ཡང་ད་ལྟ་བར་དུ་ནད་གཞི་བྱུང་བའི་གི་གྲངས་ཀ་འདི་ མི་གྲངས་དེ་1434འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ད་དྲག་སྐྱེད་སོང་བ་དེ་བརྒྱ་ཆ་ད་མ་སོང་ནད་ཚད་ཡ་བརྒྱ་ཆ་90ཡར་ལ་གྱེས་འགྲོ་འདུག་ད་1300བརྒྱ་མེད་དེ་ཆགས་འདུག་བདུན་ཆགས་ཀྱི་འདུག 1307འདུག་ཆགས་བསྡད་ཀྱི་འདུག་དེ་ནས་འདས་གྲོངས་སོང་བ་གྲངས་ཀ་དེ་37རེད། དེ་ནས་ད་ལྟ་ནད་མནར་བཞིན་པ་འདི་བོད་མི་གྲངས་90འདུག་ཆགས་བསྡད་ཀྱི་འདུག་ཟེར་ཞུ་ཡས་ཡིན། ད་དེ་ནས་ང་ཚོ་དོན་ཚན་གསུམ་པ་དེ་རྩ་བའི་ད་མི་མང་ལ་ལམ་སྟོན་ཟེར་ནས་འདུག་ཞུ་བསྡད་དགོས་རེད། ད་ད་ལྟའི་ཆ་ལ་ད་འཛམ་གླིང་ཁྱོན་ཡོངས་ལ་ད་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་76དང་ད་རྒྱ་གར་ནང་ལོགས་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་མི་ས་ཡ་10ལྷག་འདུག་ཟེར་ནས་བརྒལ་འགྲོ་གི་འདུག་ད་ཡིན་ནའི་གི་རྒྱ་གར་ནང་ལོགས་ལ་ད་ལྟ་ཅིག་ནད་གཞི་ཕོག་པའི་གི་གྲངས་ཀ་ཨེག་ཊིབ་ཀེ་སེས་གི་ད་ལྟ་གྲངས་འབོར་འདི་ད་མར་ཉུང་རུ་འགྲོ་གི་འདུག་སྟེ། ད་འདས་པའི་ཉི་མ་གཅིག་གཉིས་ནང་ལོགས་ལ་ཡང་ཅིག་ནད་གཞི་ཕོག་པ་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ་ད་ཁ་སང་འདྲ་བོ་ཆ་བཞག་ན་སྟོང་ཕྲག་དེ་ཡ་24712ཟེར་ནས་བརྒྱ་ཆ་3ཙམ་ཅིག་ཡར་འདུག་འཕར་བསྡད་ཀྱི་འདུག་ནད་གཞི་གསར་པ་ཕོག་མཁན་གྲངས་ཀ་དེ། དེ་ཡང་གཙོ་བོ་ད་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་ཁུལ་ལ་དེ་འདྲས་བྱས་ནས་མི་མང་པོ་ཅིག་འཕར་བསྡད་པའི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་དེ་ནས་ཅིག་ད་རིང་ཅིག་གི་ཁ་སང་ཉེ་ཆར་ཉི་མ་ཁ་ཤས་གོང་ལ་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་དེ་ནས་མ་གསལ་བསྒྲགས་རེད། དམིགས་བསལ་གྱི་ད་ད་ལྟ་གཉན་སྲིན་ཀོ་རོ་ན་བྷའི་རས་འདི་ལ་ཡ་ཨ་ནི་ངོ་བོ་དང་རྣམ་པའི་ཆ་ནས་འགྱུར་བ་ཏོག་ཙམ་ཕྱིན་པ་ལ་བརྟེན་ནས་ཀྱི་ཨ་ནི་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཡ་མིའུ་ཊེན་ཀོ་རོ་ན་བྷའི་རས་ཟེར་ནས་ད་ཅིག་ནད་གཞི་གསར་པ་ཅིག་ལ་ཁྱབ་གདལ་ཕྱིན་བཞག་ཟེར་དེ་འདྲས་ཅིག་གསར་འགྱུར་བརྒྱུད་ལམ་ནང་ཐོན་འདུག་འདུག་དེ་རྩ་བའི་ད་ནད་གཞི་གསར་པ་དེ་འདྲས་གང་ཡང་མ་རེད་ཤག་ད་ད་ལྟ་ཀོ་བིད་19གི་ད་ནད་འབུ་SARS-CoV-2དེ་རང་ཡིན་པ་གང་ཞིག་ལ་ནད་འབུ་དེ་རྩ་བའི་གི་ད་ཅིག་ངོ་བོ་དང་རྣམ་པ་དེ་གའི་དེ་ཡང་སྲིད་ཅིག་འགྱུར་བ་འགྲོ་སྡོད་ཀྱི་ཡོད་ས་རེད། ད་རིང་གི་ད་ལྟ་ཀོ་རོ་ན་བྷའི་རས་དེ་ལས་ཨ་ནི་ཅིག་མིའུ་ཊེ་ཤན་ལ་ནི་ཐེངས་མ་17ཙམ་ཅིག་འགྱུར་ལྡོག་ཕྱིན་ཤག་ད་དེའི་ནང་ལོགས་ནས་ད་རིང་གི་ད་འགྱུར་ལྡོག་ཕྱིན་པ་འདི་ལ་བརྟེན་ནས་ཀྱི་ད་ད་ལྟ་ཨིང་ལན་ལ་ཅིག་གི་ད་རིང་གི་གཉན་སྲིན་འགྱུར་ལྡོག་ཕྱིན་པ་འདི་ལ་བརྟེན་ནས་ཀྱི་ཅིག་གི་མི་ལ་འགོས་ཡག་གི་འགོས་ཁྱབ་འདི་ཨ་ནི་གྲངས་ཀ་བརྒྱ་ཆ་དང་མ་སོང་ནས་བརྒྱ་ཆ་70ཅིག་མྱུར་བ་འདུག་འདི་གི་ཡང་ཏོག་ཙམ་ཅིག་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་པ་འདི་ད་འདས་པའི་དུས་གསར་འགྱུར་ནང་ལོགས་ལ་ཉི་མ་ཁ་ཤས་ཀྱི་སྔོན་ལ་གསར་འགྱུར་ནང་ལོགས་ལ་འདུག་ཟེར་ནས་འདུག་གསུངས་བསྡད་ཀྱི་ཡོད་རེད། འདི་ཡིན་པ་ཡིན་ནའི་རྩ་བའི་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཁ་སང་ད་ད་རང་བྱས་པ་ཡིན་ན་ད་ལྟ་ICMRལ་ནི་རྒྱ་གར་གྱི་ད་ལྟ་Indian Council of Medical Researchནས་བྱས་པ་ཡིན་ན་ད་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་ད་ཅིག་གནམ་གྲུ་ཕྱི་རྒྱལ་ནས་དམིགས་བསལ་གྱི་ད་UKནས་རེད། དེ་ནང་བཞིན་གྱི་ད་ད་རིང་གི་གཉན་སྲིན་ནད་འབུ་འདི་འགྱུར་ལྡོག་ཕྱིན་པ་རྒྱལ་ཁབ་འདི་ད་South Africaརེད། དེ་ནང་བཞིན་གྱི་ད་དེ་ནེ་དར་ལེནཌརེད། ཨ་ནི་ད་ལྟ་དེ་འདྲའི་ཨོ་སི་ཀྲེ་ལི་ཡ་རེད། ཌེན་མཱག་རེད། དེ་འདྲའི་གི་ད་ཡུ་རོབ་ཀྱི་རྒྱལ་ས་ཁ་ཤས་ལས་ཀྱི་ད་ལྟའི་གི་གཉན་སྲིན་འདི་འགྱུར་བ་ཕྱིན་པའི་གི་ཨ་ནི་ནད་འབུ་འདི་འགོས་པའི་གི་མི་གྲངས་ཁ་ཤས་ཤིག་ཐོན་འདུག་གི་ཡོད་རེད། དེ་ཚོ་ཡིན་པ་ནས་ད་རྒྱ་གར་ནང་ལོགས་ལ་ཁ་སང་རྒྱ་གར་གཞུང་གིས་གསལ་བསྒྲགས་སྤེལ་བ་ནང་བཞིན་གྱི་ད་ཕྱི་ལོགས་ནས་ད་ལྟ་UKནས་གནམ་གྲུ་འགྲུལ་བཞུད་དང་དེ་གའི་དེ་ཆ་ཚང་ཅིག་ཁ་སང་ཕྱི་ཚེས་24དགོང་དག་ནས་འདུག་ཟེར་ནས་བཀག་སྡོམ་བྱས་ཤག་ད་ཡིན་ནའི་གི་ད་ལྟ་བར་དུ་ལ་གནམ་གྲུ་བརྒྱུད་ནས་ད་ལྟ་འགྲུལ་བཞུད་བྱས་པ་དེ་ཚོ་ཡིན་པ་ནས་ད་ལྟའི་ཆ་ལ་ཅིག་གི་མིའི་གི་ད་ལྟ་གཉན་སྲིན་འདིའི་གི་སེམ་པལ་ལེན་པའི་ཐོག་ནས་གི་ད་ལྟ་མིའུ་ཊེན་ཀོ་རོ་ན་བྷའི་རས་ལ་ནི་གཉན་སྲིན་ངོ་བོ་འགྱུར་བའི་གི་རྣམ་པ་དེ་དང་ཅིག་གཉན་སྲིན་དེ་འདྲའི་གི་ངོ་བོ་འགྱུར་བ་དེ་ད་ལྟའི་གི་ཆ་ལ་རྒྱ་གར་ནང་ལ་ཡོད་པ་དེ་འདྲས་དམིགས་བསལ་ད་ལྟ་ག་ཡེ་ཐོན་མི་འདུག་དེ་ད་སྟབས་ལེགས་པར་ཞིག་ལ་འོ་དེ་འདྲས་ཅིག་རེད་ཤག་ད་ཡིན་ནའི་གི་ད་དུང་ཡིན་ནའི་གི་ད་ལྟ་མི་གྲངས་མང་པོ་ཅིག་འདས་པའི་བདུན་ཕྲག་གཅིག་གཉིས་སྔོན་ལ་སླེབས་ཚར་རྒྱུ་དེ་ཚོ་ཡིན་པ་ནས་ད་ལྟ་གཞི་ནས་གཅིག་གི་འགྲུལ་བཞུད་བྱས་པ་ལ་བརྟེན་ནས་དེ་ཚོའི་གི་ད་མིའི་གི་གཉན་སྲིན་གྱི་ད་ལྟ་དེ་ཚོ་ལ་ཞིབ་ལྟ་བྱེད་བཞིན་པའི་གནས་སྟངས་འདུག་སེ་རེད་ཤག་ཞུ་ཡས་ཡིན། ཨ་ནི་གཅིག་རྒྱ་གར་ནང་ལོགས་ལ་ད་ད་ལྟ་གཅིག་གི་ན་ད་ལྟ་དེ་ད་ལྟའི་གི་ད་ཁྲིས་མ་སི་རེད། ད་ལྟ་ཡེ་ཤུ་གི་འཁྲུངས་སྐར་རེད། དེ་ནང་བཞིན་གྱི་ཕྱི་ལོ་གསར་ཚེས་རེད། དེ་འདྲའི་གི་ད་སླེབས་ལ་ཉེ་བ་ཡིན་དུས་ག་ནས་ཡང་མི་མང་པོ་ཅིག་གིས་དེའི་སྐབས་སུ་ལ་ནད་གཞི་ཁྱབ་གདལ་འགྲོ་ཡ་དང་གཅིག་དམིགས་བསལ་གྱི་ད་ད་རིང་གི་མིའུ་ཊེན་ཀོ་རོ་ན་བྷའི་རས་དེའི་ཁྱབ་གདལ་བཀག་འགོག་ཆེད་དུ་ལ་ནི་རྒྱ་གར་དམིགས་བསལ་གྱི་ད་ད་ལྟ་ཀར་ན་ཊ་ཀ་རེད། མ་ཧཱ་རཱཤ་ཊ་རེད། རཱ་ཇ་སི་ཐན་རེད། མངའ་སྡེ་ཁ་ཤས་དེ་ཚོའི་ནང་ལོགས་ལ་ཡང་ནི་དགོང་དག་ཆུ་ཚོད་11ནས་ཞོགས་ཀས་ཆུ་ཚོད་5པ་ཁ་ཤས་ས་ལ་ཆུ་ཚོད་6པ་བར་དུ་ལ་ནི་ཡར་མར་འགྲུལ་བཞུད་མ་ཆོག་པ་དེ་འདྲའི་གི་དམ་དྲག་དང་བཀག་སྡོམ་དེ་འདྲ་གནང་ཤག་ད་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ང་ཚོ་ལྷོ་ཕྱོགས་ཀར་ན་ཊ་ཀ་ལ་བཞུགས་མཁན་མི་མང་པོ་ཡོད་དུས་ག་ནས་དེ་ཚོའི་ཐོག་ལས་ཀའི་ཡང་ཅིག་བཀག་སྡོམ་དེ་ཚོ་ཅིག་མཁྱེན་པ་གནང་རོགས་གནང་། དམིགས་བསལ་གྱི་ད་ཡར་མར་ཅིག་གི་ཅ་ལག་དབོར་འདྲེན་བྱེད་ཡ་རེད། དེ་ནང་བཞིན་གྱི་རྒྱུན་ད་སྤྱི་སྤྱོད་རླངས་འཁོར་ཐག་རིང་པོ་འགྲོ་མཁན་དང་དེ་ཚོ་སྤྱིར་བཏང་བཀག་སྡོམ་མི་འདུག་ཡིན་ནའི་གི་མི་མང་དཀྱུས་མ་སྤྱིར་བཏང་ཡར་མར་ཕེབས་མཁན་དེ་ཚོ་ཡིན་པ་ཡིན་ན། ད་དེ་རིང་གི་ཁ་སང་ཕྱི་ཚེས་24ནས་ད་ད་ལྟ་འཆར་ལོ་2021གི་ཚེས་སྤྱི་ཟླ་དང་པོའི་ཚེས་2བར་དུ་ལ་དེ་འདྲའི་གི་བཀའ་རྒྱ་བཀག་སྡོམ་གྱི་བཀའ་རྒྱ་འདུག་བཏང་ཤག་དེ་ཚོ་ཡིན་པ་ཡིན་ན་མི་མང་རྣམ་པ་ཚོ་མཁྱེན་དགོས་ཡ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ཟེར་ནས་ཞུ་ཡས་ཡིན། ཨ་ནི་ད་དེ་ནས་ད་ལྟ་ཅིག་རྩ་བའི་ད་ལྟ་དེ་Mutant Coronavirus དེའི་གི་ཐོག་ལ་ཨ་ནི་ཁ་སང་ང་ཚོ་ཨ་ད་བཅར་འདྲི་གི་ལེ་ཚན་གཅིག་ནང་ལ་ཅིག་རྒྱས་པ་ཅིག་ཞུས་བསྡད་ཡོད་རེད། དེ་ཡིན་པ་ནས་ད་དེ་ཅིག་འགྱུར་བ་དེ་སྤྱིར་བཏང་ནས་ཆམ་པ་ལ་སོགས་པ་དེ་འདྲའི་གི་ད་གཉན་སྲིན་གྱི་རིགས་ག་རེ་ཡིན་པ་ཡིན་ནའི་འགྱུར་བ་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། འགྱུར་བ་འགྲོ་བ་འདི་ལ་བརྟེན་ནས་ཀྱི་ད་དེའི་གི་སྔོན་འགོག་གི་ཁབ་ད་ལྟ་vaccine དེ་ཚོ་ཡིན་པ་ཡིན་ནའི་གི་དེ་ཚོ་ཅིག་ཟླ་བ་དྲུག་དྲུག་མཚམས་རེད། ལོ་གཅིག་གཅིག་མཚམས་ལ་འགྱུར་བ་ཕྱིན་པ་ལ་བརྟེན་ནས་ཨ་ནི་དེ་ཅིག་ག་རེ་སྔོན་འགོག་ཁབ་དེ་ཚོ་ལ་འགྱུར་བ་འདུག་འགྲོ་བསྡད་པའི་གནས་སྟངས་རེད་ཤག་དེ་ཚོ་ཅིག་ད་ཅིག་ཚན་རིག་པའི་ཐོག་ནས་བཤད་པ་ཡིན་ན་ད་ལྟའི་གི་Mutant Coronavirus དེ་ཅིག་གསར་པ་ཞེ་པོ་ཅིག་དང་ཅིག་ཡང་ན་ཚ་གསར་པ་རེད་ལབ་ནས་ཅིག་ཞེ་པོ་ཅིག་མི་མང་ནང་ལོགས་ལ་ཞེད་སྣང་སྐྱེ་དགོས་དང་དངངས་སྐྲག་སྐྱེ་དགོས་དེ་འདྲའི་ཅིག་གནས་སྟངས་ཆགས་མི་འདུག་དེ་ཅིག་ཚན་རིག་པའི་ཐོག་ནས་ཀྱི་དེ་ཅིག་རང་བཞིན་འགྱུར་བ་འགྲོ་ཡ་གི་རང་བཞིན་ཅིག་ཡིན་པ་དེ་འདྲའི་ཅིག་གསལ་སྟོན་གནང་གི་འདུག་དེ་ད་རིང་གི་དེ་ད་ལྟ་ཞུས་པ་ནང་བཞིན་གྱི་ཁ་ཏ་འགྱུར་བ་ཐེངས་མ་17་ཕྱིན་པ་ནང་ལོགས་ནས་ད་རིང་འདི་ད་spike protein ནང་ལོགས་ལ་འགྱུར་བ་ཕྱིན་འདྲས་བྱས་ཨ་ནི་མིའི་གི་གང་ལྟར་ཕྲ་ཕུང་ནང་ལོགས་ལ་དཔེ་འཛུལ་ལས་སླ་པོ་ཆགས་དུས་ཀ་ནས་ཨ་ནི་ཡང་མི་མང་ནང་ལོགས་ནས་རྩ་བའི་དམིགས་སུ་བཀར་ནས་ད་ཕྲུ་གུ་ཆུང་ཆུང་དང་ད་ལྟ་གཞོན་སྐྱེས་ཚོ་ལ་ཡང་ཨ་ནི་མགྱོགས་པོ་འགོས་ཡག་གི་འགོས་ཁྱབ་མྱུར་བའི་གི་ཉེན་ཁ་ཅིག་ཡོད་པ་དེ་འདྲས་ཅིག་སྟོན་གྱི་འདུག་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟའི་ཆ་ལ་ད་ཅིག་སྤྱིར་བཏང་ད་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ནད་འབུ་གཉན་སྲིན་ནད་འབུ་དེ་ཚོ་འགྱུར་བ་ཡང་སེ་འགྲོ་དུས་ཀ་ནས་ད་དུང་ཡིན་ནའི་གི་ཅིག་གི་ད་ལྟའི་གི་Mutant Coronavirus འདི་ལ་བརྟག་དཔྱད་བྱས་པའི་ཐོག་ནས་འགོས་ཁྱབ་ཀྱི་མྱུར་ཚད་འདི་70%་ལས་ཡར་བརྒལ་གྱི་འདུག་ལབ་ཡ་གཅིག་རེད། གཅིག་ནས་clinical presentation ལབ་ནས་ད་དེ་འདྲའི་གི་འགྱུར་བ་ཕྱིན་པ་ལ་བརྟེན་ནས་མི་ཕར་ཕྱོགས་འདི་གི་མི་ད་ལྟའི་གི་གཉན་སྲིན་འགྱུར་ལྡོག་ཕྱིན་པ་འདི་འགོས་པ་དེ་ཚོ་ལ་ཡང་ཅིག་ཉེན་ཚབས་ཆེན་པོ་དེ་འདྲ་ཆགས་ཀྱི་འདུག་བས་མི་འདུག་བས་དེ་ཚོའི་ཐོག་ལ་ད་ལྟ་ཡིན་ནའི་ཞིབ་འཇུག་བྱེད་བཞིན་པ་རེད་ཤག་ཨ་ནི་ཡིན་ནའི་གི་གཅིག་གི་གཉན་སྲིན་འདི་རྣམ་པར་འགྱུར་བའི་གི་གཉན་སྲིན་འདི་གི་སྟེང་ནས་ད་མི་འཆི་སྐྱོན་འགྲོ་ཡ་ད་དེ་ཚོ་ཅིག་ཞེ་པོ་ཅིག་ཁྱད་པར་འགྲོ་གི་མི་འདུག་ལབ་ནས་དེ་འདྲས་ཅིག་གསལ་སྟོན་གནང་ཤག་ད་ཡིན་ནའི་antibody response ད་དེ་ཚོའི་ཐད་ལ་ད་དུང་ཡིན་ནའི་ད་ཅིག་འགྱུར་བ་གསར་པ་ཅིག་འགྲོ་བསྡད་དུས་ཀ་དེ་ཚོའི་ཐོག་ལ་ཚན་རིག་པས་ཉམས་ཞིབ་བྱས་པའི་ཐོག་ནས་ཨ་ནི་ཅིག་གནས་སྟངས་དང་གནས་ཚུལ་ག་རེ་ག་རེ་འགྱུར་བ་འགྲོ་གི་ཡོད་མེད་དེ་ཚོ་དེ་རིམ་པ་བྱས་ནས་ཐོན་ཡག་གི་གནས་སྟངས་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ཅིག་ད་རིང་གི་ད་Mutant Coronavirus འདི་ལ་བརྟེན་ནས་ཅིག་ནད་རྟགས་དེ་ཚོ་ལ་དམིགས་བསལ་གྱི་འགྱུར་བ་མི་འདུག་གཉན་སྲིན་ཁོ་རང་ཡིན་དུས་ཀ་ནས་ནད་རྟགས་ལ་དམིགས་བསལ་འགྱུར་བ་མེད་དུས་ཀ་ནས་ཨ་ནི་སྔོན་འགོག་གི་ཐབས་ལམ་དེ་ཚོ་ཡིན་པ་ནས་ཅིག་ཁ་རས་གོན་ཡ་རྒྱང་ཐག་འཇོག་ཡ་ལག་པ་འཁྲུ་ཡ་ཨ་ནི་འདུ་འཛོམས་ས་ལ་མ་འགྲོ་ཡ་དེ་ཚོ་ཐབས་ལམ་དེ་ཚོ་མུ་མཐུད་ནས་བསྟེན་དགོས་ཡ་ཅིག་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ད་དེ་རིང་དགོང་དག་ནས་བྱས་ནས་ད་ལྟ་Christmas Eve རེད། ཕྱི་རྒྱལ་དང་ད་རྒྱ་གར་དང་མང་པོ་ལ་ཡེ་ཤུ་གི་འཁྲུངས་སྐར་གྱི་དུས་ཆེན་སྲུང་བརྩི་ཆེད་དུ་ལ་ད་མི་མང་པོ་ཅིག་གིས་སོ་སོའི་གི་ཕ་མ་སྤུན་ཉེ་ཨ་ནི་ཉེ་གྲོགས་དགའ་པོ་ཉེ་པོ་དེ་འདྲའི་ཐུག་འཕྲད་དང་དེ་འདྲའི་གི་ད་འཛོམས་འཛོམས་དང་ཅིག་སྤྲོ་སྐྱིད་དང་རྣམ་པའི་གི་དེ་འདྲའི་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲའི་ཡིན་པ་ཡིན་ནའི་ད་སྔོན་མ་ནང་བཞིན་གྱི་ཅིག་གི་གུ་ཡངས་པོ་དང་ཅིག་གི་རྒྱ་ཆེན་པོ་དང་དེ་འདྲའི་ད་ཡོང་ཡག་གི་གནས་སྟངས་ཁག་པོ་འདྲ་པོ་ཞིག་རེད། ད་ལན་གྱི་ནད་ཡམས་འདིའི་རྐྱེན་པས་ཀྱི་ད་ལོ་གཅིག་ད་འདས་པའི་ཟླ་བ་11་12་ནང་ལོགས་ལ་དེ་འདྲའི་གི་དཀའ་ངལ་འཕྲད་བསྡད་པ་རེད། ད་རིང་གི་ད་ལྟ་Christmas དང་New Year དེ་ཚོ་ཡིན་པ་ཡིན་ནའི་རེད། ད་སོ་སོའི་ཐོག་ནས་སྤྱང་གྲུང་དོད་པོའི་ཐོག་ནས་ནི་སྔོན་འགོག་གི་ཐབས་ལམ་བསྟེན་ཡ་རེད། བྱུང་ན་ནི་མི་གཅིག་འདུ་འཛོམས་དང་དེ་ཚོ་གང་ཉུང་ཉུང་དང་ཨ་ནི་དེ་མེད་ནས་ཀྱི་ད་ཅིག་སོ་སོའི་ངོས་ནས་སྔོན་འགོག་ཐབས་ལམ་དང་དེ་ཚོ་བསྟེན་པའི་ཐོག་ནས་ནི་གཅིག་གི་Christmas དང་New Year དེ་ཚོའི་ཐོག་ལ་ནི་སོ་སོའི་ངོས་ནས་འདུག་སེ་ནི་སྔོན་འགོག་ཐབས་ལམ་བསྟེན་པའི་ཐོག་ནས་འདུག་སེ་གནང་རོགས་གནང་ཞེས་ནི་འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ད་ལྟ་ང་ཚོ་ཕྱི་ལུགས་སྨན་པ་ཌོག་ཊར་བརྩོན་འགྲུས་ལགས་ནས་ནི་སྤྱིར་བཏང་ད་ལྟའི་གི་རྒྱ་གར་གཞུང་གི་ལམ་སྟོན་རེད། དེ་མིན་གྱི་ད་མི་མང་ལ་ཡ་ཡང་ལམ་སྟོན་གལ་ཆེ་བ་དེ་ཚོ་ཅིག་ཌོག་ཊར་ལགས་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་ཨེམ་ཆི་མཚམས་གཅོད་ལགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟའི་ཆ་ལ་ཡ་ཁ་སང་ང་ཚོ་panel discussion ཅིག་བྱུང་ཡོད་རེད། ད་ལྟ་COVID-19གི་mutation སྒང་ལ་རེད་བ། ད་ད་ལྟ་འདི་འདི་རེད་ཤག COVID-19གི་གཉན་སྲིན་འདི་virus འདི་ལ་ཡ་mutation ཟེར་ཏེ་ཁོ་རང་ལ་འགྱུར་བ་ཆུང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 ་དེ་འདྲའི་འགྲོ་ཡ་ཅིག་ཁོ་རང་གི་ཅིག་ནམ་ཞག་རྒྱུན་དུ་ནས་འགྲོ་བསྡད་ཡ་ཅིག་རེད་ཤག་བདུན་ཕྲག་གཉིས་གཉིས་ལ་ཁོ་རང་འགྱུར་བ་ཆུང་ཆུང་ཆུང་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། ཡིན་པ་ཡིན་ནའི་དེ་རིང་འདི་ལ་ཡ་ང་ཚོ་ཅིག་ད་དབྱིན་ཇི་ལུང་པ་ནས་ད་ལྟ་དེ་report བྱས་ཅིག་ཁོ་རང་ཚོ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ལ་ཡ་དེ་ཞུས་བྱས་དེ་ལ་ཡ་དོ་སྣང་ག་རེ་བྱུང་འདུག་ཟེར་ན། ད་དེ་འདི་འགོས་ལས་སླ་བྱས་ནམ་རྒྱུན་གྱི་COVID-19ལས་ད་ལྟ་དེ་འགྱུར་བཅོས་ད་ཅིག་COVID-19གི་གཉན་སྲིན་ཏོག་ཙམ་འགྱུར་བ་ཕྱིན་པ་དེ་འདི་འགོས་ལས་སླ་བ་བྱས། ཨ་ནི་འགོས་ལས་སླ་བ་ཡིན་མ་ཚད་ལོ་ཆུང་བ་ལས་ཅིག་ན་ཚ་དེ་ཕོག་ལས་སླ་འགྲོ་གི་ཡོད་ས་རེད། དེ་སོང་ཙང་དེ་ཚང་མས་ཀྱིས་ད་སེམས་འཚབ་བྱེད་དགོས་དེ་རེད། ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་གཉན་སྲིན་ད་ལྟ་དེ་ད་ཅིག་འགྱུར་བ་ཕྱིན་པ་དེ་གིས་ ན་ཚ་ཕོག་པ་དེ་ཚོ་ན་ཚ་ཡང་སྡུག་ག་ཡོད་པ་དེ་འདྲ་དང་ཡང་ཅིག་གྲོངས་ཡག་གི་ཉེན་ཁ་ཆེ་ཡ་དེ་འདྲ་དེ་འདྲའི་དམིགས་བསལ་ད་ལྟའི་བར་དུ་གནས་ཚུལ་ཁ་གསལ་པོ་དེ་འདྲའི་དམིགས་བསལ་གང་ཡང་མི་འདུག་ད་ལྟའི་ཆ་ལ་ཡ་རེད་པ། ད་གནས་ཚུལ་འདི་ཚོ་ལ་བརྟེན་བྱས་ད་ལྟའི་ཆ་ལ་ཡ་དབྱིན་ཇི་ལུང་པ་ནས་ད་ཅིག་ལུང་པ་མང་པོ་ཅིག་གི་ཅིག་གནམ་གྲུ་ཡར་མར་འགྲོ་ཡ་དེ་ཆ་ཚང་བཀག་སྡོམ་བྱས་ཤག་ད་འདི་ནང་ལ་རྒྱ་གར་གྱི་དེ་ཅིག་ཆགས་འགྲོ་གི་འདུག་དེ་བྱས་ད་ལྟའི་ཆ་ལ་ཡ་རྒྱ་གར་གཞུང་གི་ལམ་སྟོན་ནང་ལོགས་ལ་ཡ་ད་ཅིག་དབྱིན་ཇི་ལུང་པ་ཡུ་ཀེ་ནས་ད་ཅིག་ཡར་མར་གནམ་གྲུ་ཕི་ནས་ཚུར་ཡོང་པ་ཡིན་ནའི་རེད། དེ་ག་ནང་བཞིན་ཡང་གནམ་གྲུ་ཕར་ཚུར་བརྗེ་ལེན་བྱེད་དུས་ཡུ་ཀེ་ལ་ཡ་ཡང་ཅིག་ཊ་རན་སིཊ་དེ་འདྲ་བྱས་པ་རེད་ཅིག་ཡིན་ན། དེ་ཚོ་ཆ་ཚང་ད་རེས་ཕྱི་ཟླ་12ཀྱི་ཕྱི་ཚེས་21ནས་23བར་ལ་ཡ་རྒྱ་གར་ནང་འབྱོར་མཁན་དེ་ཚོ་ཆ་ཚང་ལ་ཡ་བརྟག་དཔྱད་དེ་RT-PCR རང་བྱེད་དགོས་རེད་ཟེར། དེ་བྱས་དེ་ཁོ་རང་ཚོ་ཕ་གི་གནམ་ཐང་རང་ལ་བྱེད་ཡག་དེ་འདྲ་ཞིག་ཁོང་ཚོ་གིས་གྲ་སྒྲིག་བྱས་ཡོད་ས་རེད། དེ་གནམ་ཐང་རང་ལ་བྱེད་ཡག་གི་དེ་ཅིག་རེད་ཤག་ཡིན། ཨ་ནི་འདི་བྱས་རྗེས་དེ་ནས་ཨ་ནི་པོ་སི་ཊིབ་ཐོན་པ་རེད་ཅིག་ཡིན་ན་ཁོ་རང་ཚོ་རང་གི་མགོ་གཡོག་ཟུར་འཇོག་ཁང་གི་དམིགས་བསལ་ཅིག་ལ་ཡ་བཞག་རྗེས་ཨ་ནི་འདི་ལས་ཉི་མ་14བྱས་དེ་རྗེས་ལ་མ་ཚར་གོང་དུ་ཨ་ནི་བརྟག་དཔྱད་བྱས་དེ་ཚོ་ཁོ་རང་ཚོ་གི་ལམ་སྟོན་ཅིག་ད་ལྟ་ནས་བཀྲམ་ཤག་དེ་ནས་ད་ག་ནང་བཞིན་བརྟག་དཔྱད་བྱས་རྗེས་ནེ་གེ་ཊིབ་ཐོན་པ་རེད་ཅིག་ཡིན་ན་ཨ་ནི་ཁོ་རང་ཚོ་སོ་སོའི་གི་ཁང་ཁྱིམ་ཟུར་བཀག་བྱེད་དུ་བཏང་ཡ་དེ་ཧོམ་ཁོ་རན་ཊིན་བྱེད་དུ་བཏང་ཡ་གི་ད་ལྟའི་ཆར་འཆར་གཞི་ཞིག་འདུག་བཏང་པ་རེད་ཅིག་ཡིན་ནའི་བཏང་ཚར་བའི་རྗེས་ལ་ཡ་ད་ད་དུང་ཉི་མ་28རིང་ག་ལ་ཡ་མུ་མཐུད་བྱས་ད་ཅིག་ནད་རྟགས་ཡོད་མེད་ལྟ་ཡ་ད་དེ་ཚོ་ཅིག་ད་ཡར་མར་སྟངས་འཛིན་བྱས་ཆེད་དུ་District Surveillance Officer གིས་ཉི་མ་28རིང་ག་ནད་རྟགས་ཡོད་མེད་དེ་ཚོ་ལྟ་ཡ་དེ་ཚོ་རེད་ཤག་ཡིན་པ་རེད་ནས་གི་ད་འདི་དེ་ཕྱི་ཚེས་21ནས་23བར་བརྟག་དཔྱད་བྱས་དེ་ཚོ་གནམ་ཐང་རང་བྱས་བྱས། ཡིན་ནའི་འདས་པའི་ད་སྤྱི་ཟླ་11གི་ཚེས་25ནས་20ད་ཁ་སང་བར་དུ་ག་ཟེར་ན་ད་ད་ལྟ་གནམ་གྲུ་ཆ་ཚང་ཅིག་ཕར་བཀག་བཞག་ཡོད་རེད། ཁ་སང་བར་དུ་གནམ་གྲུ་འབྱོར་ཡོད་མཁན་ཡོད་ན་ཕྱི་ཟླ་11གི་ཚེས་25ནས་12ཀྱི་23བར་དུ་གལ་སྲིད་རྒྱ་གར་ནང་ལ་ཡོང་བ་དེ་འདྲ་བྱས་བརྟག་དཔྱད་ད་ལྟ་21དེ་དེ་ཚོ་བརྟག་དཔྱད་བྱེད་ས་བརྟག་དཔྱད་བྱས་མ་ག་ས་མ་བྱས་པ་དེ་འདྲ་ཡོད་པ་རེད་ཅིག་ཡིན་ན་དེ་སྔོན་ལ་ཕེབས་རྒྱུ་རེད་པ། ཕྱི་ཟླ་11གི་ཟླ་མཇུག་ཏུ་བ་ཕེབས་པ་ཁོ་རྣམ་པ་ཚོ། སོ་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 ནད་རྟགས་དེ་བལྟ་ཡ་དེ་གལ་ཆེན་པོ་རེད་ཤག་རྒྱ་གར་གཞུང་ངོས་ནས་ད་ད་ལྟ་ཁོ་རང་ཚོ་མངའ་སྡེ་སོ་སོ་ལ་ཡ་འབྲེལ་བ་བྱེད་བཞིན་པ་རེད་ཤག་ཕྱི་ལོགས་ནས་སླེབས་མཁན་སུ་སུ་དེ་ཚོ་ཐོ་དེ་ཚོ་ད་ལྟ་ཕར་མངའ་སྡེ་གཞུང་ལ་ཕར་བསྐུར་གི་ཡོད་ས་རེད། ད་ལྟའི་ཆ་ལ་ཡ་དེ་ཚོ་མི་དེ་ཚོ་རིགས་དེ་ཚོ་ད་དབྱིན་ཇི་ལུང་པ་ཨིང་ལན་ནས་མར་ཡུ་ཀེ་ནས་སླེབས་ཤག་ཟེར་བྱས་དེ་ཚོ་ཐོ་དེ་ཚོ་རག་པ་དང་ད་ག་ནང་བཞིན་ད་District Surveillance Officer གི་ཉི་མ་28རིང་ག་ལ་ཡ་ཁོ་རང་ཚོ་ནད་རྟགས་ཡོད་མེད་སྐད་ཆ་དྲི་ཡ་བྱས་མུ་མཐུད་བྱས་ད་སོ་སོའི་ངོས་ནས་ཨ་ནི་ཅིག་དོ་སྣང་བྱས་དེ་རེད་ཤག་འདི་རྗེས་ལ་ཡ་ནི་ཁོ་རང་ཚོ་བརྟག་དཔྱད་དེ་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་བརྟག་དཔྱད་བྱེད་ཀྱི་ཡོད་ས་རེད། དེ་བྱས་ད་ག་ནང་བཞིན་ད་ད་ལྟ་གོང་ལ་ཡ་ཨེམ་ཆི་མཚམས་གཅོད་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ཁྲིས་སི་མཱས་དབྱིན་ཇིའི་ལོ་གསར་དེ་སླེབས་འགྲོ་ཡོད་རེད། ད་ག་ནང་བཞིན་གྱི་ནིའུ་ཡར་སླེབས་འགྲོ་ཡོད་རེད། དེ་ལ་ཡ་ཨ་ནི་མང་པོ་ཅིག་གིས་ད་ཅིག་སྣང་བ་སྐྱིད་པོ་བྱས་བྱས་མཚན་ཚོགས་ཚོགས་ཡ་ད་དེ་འདྲའི་གི་ད་ལྟ་ཅིག་གཞོན་སྐྱེས་ཁ་ཤས་ཅིག་དེ་འདྲའི་ཅིག་འདུག་ད་ལྟ་གནས་ཚུལ་གོ་ཡ་ད་ཡ་ལ་དེ་འདྲའི་འཆར་གཞི་སྒྲིག་གི་འདུག་ཟེར་བྱས་དེ་འདྲའི་དང་ཅིག་ཡང་མ་ཅིག་སྤྱི་ཚོགས་དྲ་ལམ་ཁག་ནང་ལོགས་ལ་ཡ་དེའི་གི་ཅིག་ཁྱབ་བསྒྲགས་དེ་འདྲ་མཐོང་གི་འདུག་ད་རྣམ་པ་ཚོ་དངོས་གནས་གཙོ་འདོན་གནང་ཞིག་དེ་འདྲས་ཅིག་ཕེབས་མ་དགོས་པ་གནང་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཐུགས་རྗེ་ཆེ།